ངའི་བརྙན་ཐུང་གཟིགས་མཁན་ཨ་ནི་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་བརྙན་ཐུང་འདི་བཟོ་ཡ་འདི་ད་མ་བཟོས་ཀ་མེད་འདྲ་ཅིག་ཆགས་རེད། རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། རྣམ་པ་ཚོ་འགོ་བརྗོད་གཟིགས་ཡོད་རེད། ཨ་ནི་ད་གིན་ཆུ་ཚོད་ཁ་ཤས་ཤིག་སྔོན་ལ་ཨ་ནི་ངའི་མིང་ཐོག་ལ་ཨ་ནི་ཅ་ལག་ཅིག་འབྱོར་སོང་། འདི་ཅ་ལག་འདི་ཨེ་མ་ཛོན་ནས་བཏང་རྒྱུ་རེད་ཤག་ཨེ་མ་ཛོན་ནས་བཏང་རྒྱུ་རེད་ཤག་ཨ་ནི་ངའི་མིང་བྱས་ཁ་བྱང་ཞིག་འདུག་འདི་ནང་ལོགས་ལ་ཨ་ནི་ད་ངས་རོབ་རྩིས་བྱས་པ་ཡིན་ན་ཨ་ནི་ངའི་སབ་སི་ཀ་རའི་བར་ཅིག་གིས་ང་ལ་རྒྱབ་སྐྱོར་མཚོན་བྱེད་ཀྱི་ཆེད་དུ་ང་རང་ལ་རྔན་པ་ཆུང་ཆུང་ཞིག་བསྐུར་ཤག་འདི་ངའི་རྔན་པ་འདི་ཁ་འདི་སྔོག་ས་ཡིན། སྔོག་བྱས་བྱས་ད་ལྟ་བེད་སྤྱོད་བྱས་དང་བྱེད་བཞིན་པ་འདི་རེད། འདི་ག་རེ་རེད་ལབ་པ་ཡིན་ན་ཨ་ནི་མའི་ཀྲོ་ཕོན་འདི་རེད། མའི་ཀྲོ་ཕོན་ད་ལྟ་ངས་བེད་སྤྱོད་བྱས་འདི་རེད་བ། མའི་ཀྲོ་ཕོན་འདི་རེད། འདི་རྔན་པ་ཞིག་བསྐུར་ཤག་འདི་ངས་དེ་བ་ལ་བརྙན་ཐུང་ཅིག་བཟོས་པའི་སྐབས་ལ་ཨ་ནི་སྐད་ཡག་པོ་ཡོང་གི་མི་འདུག་སྐད་འདི་མཚམས་མཚམས་གཙང་མ་ཡོང་མ་ཡོང་བ་དེ་འདྲ་ཡོང་བསྡད་དུས་ཨ་ནི་སབ་སི་ཀ་རའི་བར་ཅིག་གིས་ཨ་ནི་ཁོ་རང་གི་མིང་དང་དེ་འདྲ་རྩ་བ་ཉིད་ནས་བེད་སྤྱོད་མ་བྱས་བྱས་ཨ་ནི་ང་ལ་འདི་བརྙན་ཐུང་ང་ལ་འདི་བསྐུར་ཤག་རོ། དེ་འདྲ་སོང་ཙང་འདི་དངོས་གནས་དྲང་གནས་ཀྱི་ང་རང་ལ་དགོས་ཡ་དེ་འདྲ་ཅིག་རེད། དེ་འདྲ་སོང་ཙང་སབ་སི་ཀ་རའི་བར་སུ་གིས་ཨ་ནི་ང་ལ་འདི་བསྐུར་ཡོད་པ་ཡིན་ན། ད་ཨ་རིའི་ནང་ལ་ཡིན་པ་འདི་གསལ་པོ་རེད་བ། སབ་སི་ཀ་རའི་བར་སུ་གིས་ང་ལ་འདི་བསྐུར་ཡོད་པ་ཡིན་ན་འདི་ལ་བཀའ་དྲིན་བླ་མེད་ཆེ་ཞེས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ག་ཟེར་ན་ཡུ་ཊུབ་བཟོས་བསྡད་མཁན་མི་མང་པོ་ཅིག་ལ་ཨ་ནི་མཐུན་རྐྱེན་མང་པོ་ཅིག་འཛོམས་དགོས་རེད་བ། མཐུན་རྐྱེན་མང་པོ་ཅིག་འཛོམས་པའི་ནང་ལོགས་ནས་གལ་ཆེ་ཤོས་འདི་ཨ་ནི་མཐུན་རྐྱེན་འདི་ཨ་ནི་གལ་ཆེན་པོ་འདྲ་ཞིག་རེད། དེ་འདྲ་སོང་ཙང་རྩ་བའི་འདི་ཚོ་རིགས་འདི་ཚོ་གོང་ཁག་ཁག་མ་འདྲ་མ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་ཡག་ག་ཅིག་ལ་ཨ་ནི་འདི་ཆ་གཉིས་ཤིག་འདུག་བ། ཆ་གཉིས་འདྲ་ཞིག་འདུག་ཆ་གཉིས་ཡོད་པའི་སྐབས་ལ་འདི་ཨ་ནི་གལ་སྲིད་མཚམས་མཚམས་དྲི་བ་དྲིས་ལན་འདྲ་བྱེད་པའི་སྐབས་ལ་འདི་ཆ་གཉིས་འདི་གཞན་པ་ཅིག་ལ་བཞག་ཨ་ནི་སོ་སོ་ཡར་མར་བྱེད་དེ་འདྲ་ཡོད་རེད་བ། རྩ་བའི་ངས་ཧ་གོ་གི་ཡོད། ཨ་ནི་བརྙན་ཐུང་བོད་པ་མང་པོས་བཟོ་གི་ཡོད་རེད། བཟོས་པ་ནང་བཞིན་གྱི་འདི་ང་ཐེངས་མ་དང་པོ་བེད་སྤྱོད་བྱེད་ཀྱི་ཡོད་རེད། ཡིན་ནའི་མི་མང་པོ་ཞིག་ལ་འདི་ཡོད་པ་རེད། བྱེད་སྟངས་ཚང་མ་ཧ་གོ་གི་ཡོད་རེད། དེ་འདྲ་སོང་ཙང་ལ་སབ་སི་ཀ་རའི་བར་འདི་སུ་ཅིག་ཡིན་པ་ཡིན་ནའི་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་བྱུང་ན་ཨ་ནི་བ་ལ་མཆན་འདིར་རྒྱབ་བྱས་བྱས་ཨ་ནི་སྐུ་མཁྱེན་སབ་སི་ཀ་རའི་བར་སུ་ཡིན་མིན་སོ་སོ་གི་མིང་དང་དེ་འདྲས་ལབ་བཞག་རོགས་བྱེད་ཞེས་བྱས་འདི་ཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་འདི་ནས་ད་ལྟ་ཕྱིས་སུ་ངས་ད་ལྟ་ཨ་ནི་ད་ང་ཚོ་བོད་པ་ནང་ལོགས་ལ་ཡུ་ཊུབ་བཟོས་བསྡད་མཁན་མང་པོ་ཞིག་ཡོད་རེད་བ། ཡུ་ཊུབ་བཟོ་མཁན་མང་པོ་ཞིག་ཡོད་རེད། འདི་ཚོ་ལ་ངས་སྐད་ཆ་གཅིག་ངས་གཅིག་བཤད་སྙིང་འདོད་ཀྱི་འདུག་འདི་ག་རེ་ལབ་པ་ཡིན་ན། ཨ་ནི་ཡུ་ཊུབ་མང་པོ་བཟོས་པའི་སྐབས་ལ་ད་ཡུ་ཊུབ་བཟོ་མཁན་ཡོད་ར། བཟོས་བྱས་བྱས་མི་ཁ་ཤས་ཀྱིས་བྲེལ་བ་གིས་ལ་ཡུ་ཊུབ་འདི་ཨ་ནི་བདག་བཞག་གི་ཡོད་ས་རེད། བདག་བྱས་བྱས་ཨ་ནི་བ་ལ་ཚིག་བྲིས་ཡས་ཡོད་ར་བ། ཚིག་བྲིས་ཡས་ཐམ་ནེལ་གྱི་ཚིག་བྲིས་ཡས་དེ་ཚོ་དག་ཆ་ཡག་པོ་མེད་བྱས་བྱས་ཨ་ནི་ད་དབྱིན་ཇིའི་ཚིག་ནང་བྲིས་དུས་དེ་ཁོ་ཁག་ཡོད་མ་རེད། མི་ཚང་མ་སློབ་སྦྱོང་ཡོད་པ་ཁྱབ་གི་མ་རེད། ད་ཡིན་ནའི་འདི་ཚོ་རིགས་འདི་ཚོ་གཟབ་གཟབ་བྱས་བྱས་བྱས་ཨ་ནི་བྲིས་དགོས་ཡ་དེ་རྒྱུ་མཚན་གཟབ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 ་བྱས་བྱས་དབྱིན་ཇི་གི་ཚིག་འདི་ཚོ་བྲིས་དགོས་ཡ་གི་གལ་ཆེན་པོ་ག་ཅི་མཐོང་ལབ་པ་ཡིན་ན། མཚམས་མཚམས་དབྱིན་ཇི་གི་ཚིག་ཁ་ཤས་ཅིག་རེད་བ། དབྱིན་ཇི་གི་ཚིག་ཁ་ཤས་ཅིག་དག་ཆ་ནོར་བ་ཡིན་ན་འདི་དག་ཆ་ད་ག་རང་གི་འགྲེལ་བཤད་ཁོ་རང་ཨ་ནི་ནོར་བ་ཤུགས་ཅིག་ཆགས་ཡ་གི་ཉེན་ཁ་དེ་འདྲ་ཞིག་ཡོད་རེད། གཞན་པ་དབྱིན་ཇི་ཚིག་ཁ་ཤས་ཤིག་ལ་ཁོ་དག་ཆ་ནོར་བ་ཡིན་ན་འགྲེལ་བཤད་ནོར་བ་ཆགས་ཡ་གི་ཉེན་ཁ་དེ་འདྲ་ཡོད་མ་རེད། དེ་འདྲ་སོང་ཙང་ད་ངས་འདི་དཔེ་མཚོན་ཅིག་བཞག་དགོས་རེད་བ། དཔེ་མཚོན་ཅིག་བཞག་དགོས། དཔེ་མཚོན་འདི་ཡུ་ཊུབ་པ་གཅིག་པུ་མ་རེད། ད་ང་ཚོ་སྔོན་མ་བོད་པའི་སྤྱི་ཚོགས་ནང་ལས་ཀ་བྱས་བསྡད་མཁན་གཞོན་ནུ་ལྷན་ཚོགས་ཀྱི་སྔོན་མ་དབུས་རྒྱུན་ལས་ཟུར་པ་ཅིག་རེད། ཨ་ནི་ཁོ་རང་འདྲ་ཆ་བཞག་པ་ཡིན་ན་ད་ང་ཚོ་མིང་དུ་བོས་མི་དགོས། གཞོན་ནུ་དབུས་རྒྱུན་ལས་ཟུར་པ་བྱས། ཁོ་རང་སེམས་ཤུགས་ཚ་བོ་ཞེ་པོ་བྱས། ཨ་ནི་ཅིག་སྔོན་མ་སློབ་གྲྭ་བསྡད་པའི་སྐབས་ལ་ཅིག་ཚ་ག་ཚི་གི་བྱས། ཨ་ནི་སློབ་སྦྱོང་ལ་ཞེ་པོ་ཅིག་དབྱིན་ཇི་གི་ད་དབྱིན་ཇི་ནང་ལ་དམིགས་བསལ་ཁོ་རང་ལ་ཞེ་པོ་ཅིག་དེ་འདྲས་ཀྱི་དེ་ཡོད་མ་རེད། ང་ཚོ་རྩོམ་བྲིས་ཀྱི་ཡོད་ན་རེད། ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཁོ་གཟབ་གཟབ་བྱས་བྱས་བྲིས་དགོས་ཡ་གལ་ཆེན་པོ་རེད་བ། ད་ག་ནང་བཞིན་གྱི་དེབ་བྲིས་ཀྱི་ཡོད་ན་རེད། རྩོམ་བྲིས་ཀྱི་ཡོད་ན་འདི་ལ་ཨ་ནི་གསར་འགོད་གསལ་བསྒྲགས་བྲིས་ཀྱི་ཡོད་པ་ཡིན་ན་ག་རེ་ཡོད་པ་ཡིན་ན་འདི་ཚོ་ལ་པུ་རུབ་རི་ཌིང་མང་པོ་བྱེད་དགོས་རེད་ལབ། ད་པུ་རུབ་རི་ཌིང་ལབ་ངས་བོད་སྐད་ཀྱི་ཚིག་ནས་ལྟ་བ་བདེ་གི་མི་འདུག་ངས་འདི་བར་ལ་ངས་བྲིས་ཆོག་བྱས་ཞུ་བ་ཡིན། འདི་ཡང་ཡང་བྱས་བྱས་བྱས་ཀློག་འདི་གི་བཟོ་བཅོས་བརྒྱབ། འདི་གི་ནོར་བཅོས་བྱེད་དགོས་པ་གལ་ཆེན་པོ་རེད། ག་ཅི་ལབ་ན་ང་ཚོས་ག་ཚོད་འགྲིག་ཤག་བསམ་ན་ད་དུང་གང་མང་མང་འདྲ་ཞིག་ཀློག་པ་ཡིན་ན་མ་འགྲིག་པ་འདྲ་ཞིག་ཐོན་དགོས་རེད། འདི་གི་ཨ་ནི་སྤུས་དག་པོ་ཡག་པོ་ཆགས་ཡས་ཀྱི་རེ་བ་འདྲ་ཞིག་ཡོད་རེད་བ། དེ་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཟུར་པ་ཅིག་གིས་ཨ་ནི་ཐེངས་གཅིག་བོད་ཀྱི་དཔའ་བོ་ཉིན་མོ་ཅིག་ལ་ག་རེ་བྱས་རེད་ཟེར་ལབ་པ་ཡིན་ན། ཁོ་རང་གིས་ཨ་ནི་གསར་འགོད་གསལ་བསྒྲགས་ཅིག་བཟོས་པ་རེད། གསར་འགོད་གསལ་བསྒྲགས་བཟོས་བྱས་རྗེས་ཨ་ནི། ང་དེ་དུས་རྡ་རམ་ས་ལ་ས་གནས་གཞོན་ནུ་རྒྱུན་ལས་བྱས་ཨ་ནི་ཁོ་རང་ང་ཚོར་བཀྲམ་འགྲོ་ཅིག་ལབ། བཀྲམ་འགྲོ་ཅིག་ལབ་པའི་སྐབས་ལ་ཞོར་དུ་མི་གཉིས་གསུམ་ལ་ངས་བཀྲམ་པ་ཡིན། མ་བཀྲམ་མཁན་ནི་ང་དང་ང་རང་ཁྱུག་ཀློག་ག་ཕྱིན། འདི་ནང་ལ་ཨ་ནི་ང་ཚོ་དཔའ་བོ་དེ་རིང་དཔའ་བོ་ཉིན་མོ་རེད། དཔའ་བོ་རྗེས་དྲན་རེད། ཨ་ནི་ང་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། བྲིས་ཤག་ཨ་ནི་འདི་ནང་ལོགས་ན་ག་རེ་བྲིས་ཡོད་ལབ་ན། ཨིན་ཇི་གི་ཚིག་ནང་ལོགས་ལ། And today I would like to give message to the Tibetan inside Tibet ལབ། དེ་རིང་ཨ་ནི་བོད་ནང་ལ་ཡོད་བོད་པ་ཚོ་ལ་དམིགས་བསལ་གྱི་ང་རང་ལྗགས་ལན་སྤྲད་སྙིང་འདོད་ཀྱི་འདུག་ལབ་དེ་རེད། འདི་གི་དག་ཆ་འདི་ནོར་བྱས། མེ་སེ་ཇི་གི་དག་ཆ་ཡོད་ར། MESSAGE བྲིས་ཡ་ཚབ་ལ་ MASSAGE བྲིས། I would like to give a massage to the Tibetan people inside Tibet ལབ། ཨིན་ཇི་གི་ཚིག་འདི་འདྲའི་རིགས་འདི་ཚོ། ཚིག་དཔེ་བཞག་ན་འདི་འདྲ་འདྲ་མེ་སེ་ཇི་དང་མ་སཱ་ཇི་ནོར་བ་ཡིན་ན་གོ་ལོག་ཆེན་པོ་བརྩི་ཡ་དང་དེ་འདྲའི་གི་ཉེན་ཁ་ཆེན་པོ། འདི་སྐབས་ལམ་སང་ཁོ་རང་ཡི་གེ་ཚང་མ་ཐོས་བྱས་ངས་ཁོ་རང་ལ་སྤྲད་པ་ཡིན། ལམ་སང་འདི་བྱེད་མ་གཏོགས་འདི་ཡག་པོ་མི་འདུག་ད་འདི་ཡག་པོ་ཡོད་མ་རེད། ད་དམིགས་བསལ་ད་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཟུར་པ་ཅིག་གིས་འདི་འདྲ་ཅིག་བྱས་བསྡད་པ་ཡིན་ན་ཁོ་ཡང་སྙིང་རྗེ་མོ་ཡོད་མ་རེད་བ། དེ་འདྲ་སོང་ཙང་འདིའི་རིགས་རེད། ད་ག་ནང་བཞིན་གྱི་གཅིག་པ་གཅིག་ཡང་ངས་ཡུ་ཊུབ་པར་ཁ་ཤས་ཤིག་ནང་ལ་ངས་དོ་སྣང་བྱུང་། དེ་འདྲའི་གི་མེ་སེ་ཇི་གི་དག་ཆ་འདི་མ་སཱ་ཇི་ནང་ལ་བསྒྱུར་བྱས། ཨ་ནི་གཅིག་བྱས་ན་ཁོ་རང་ལ་བི་ཝར་མང་པོ་རག་ཡིན་སྲིད་ཀྱི་རེད་བ། ད་དེང་སང་ཡང་མ་སཱ་ཇི་སར་བིས་སྤྲད་ཀྱི་འདུག་བསམ་གྱི་ཡོད་ཀྱི་རེད་བ། ག་ཡིན་ན་མིན་ན་ད་དེ་འདྲའི་ཚིག་འདུག་དེ་འདྲ་སོང་ཙང་འདི་ཚོ་རིགས་འདི་ཚོ་གཟབ་གཟབ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་ང་ཡིན་ན་ག་ལ་ང་ཚོ་འགོ་ཚུགས་ཀྱི་འདུག་ཡུ་ཊུབ་བཟོས་པ་ཡིན་ན་ཡུ་ཊུབ་བཟོ་རྒྱུ་བཟོ་མཁན་ཅིག་ཡོད་པ་ཡིན་ན་འདི་བཟོས་བྱས་འདི་གི་དཀའ་ལས་ག་ཚོད་རྒྱག་ཡོད་མེད་ད་ག་མཐོང་གི་འདུག་ད་ག་བཟོས་བཞག་རྒྱུ་ཧ་གོ་གི་འདུག་འདི་ལ་དཀའ་ལས་ག་ཚོད་རྒྱག་ཡོད་མེད་ག་ལ་གང་འཚམ་ཞིག་འགོ་ཚུགས་ཀྱི་འདུག་རེད་བ། དཔེ་བཞག་ན་ཨིན་ཇི་དང་བོད་ཡིག་དང་ཚིག་གཉིས་ཀ་བདག་བྱས་ཡོད་པ་ཡིན་ན་འདི་དཀའ་ལས་འོ་རྒྱག་རེད་བ། ད་ག་ནང་བཞིན་གྱི་འདི་ནང་ལོགས་ལ་ཨ་ནི་འགོ་བརྗོད་བྲིས་སྟངས་རེད། ཨ་ནི་སྒྲུང་བཟོ་སྟངས་རེད། ཨ་ནི་ཅིག་དཀའ་ལས་རྒྱག་སྟངས་བལྟས་པའི་སྐབས་ལ་མང་པོ་ཞིག་ཧ་གོ་གི་འདུག་ཁ་ཤས་ད་ག་ང་ལ་སབ་སི་ཀ་རའིབ་ 2000 3000 ཡོད་བསམ་བྱས་ཨ་ནི་ད་ག་བདག་བཞག་རྒྱུ་མཐོང་འདུག་དེ་འདྲ་སོང་ཙང་འདི་ཚོ་རིགས་འདི་ཚོ་ཨ་ནི་གཟབ་གཟབ་བྱེད་དགོས་ཡ་དེ་ངའི་སེམས་པ་ལ་གལ་ཆེན་པོ་དེ་འདྲ་མཐོང་གི་ཡོད། དེ་འདྲ་སོང་ཙང་ཨ་ནི་ང་ཚོ་བོད་པ་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་ཨ་ནི་ཤིན་ཏུ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་འདི་ངས་དེ་རིང་འདི་ལབ་ན་བསམ་སོང་། དེ་འདྲ་སོང་ཙང་ཨ་ནི་དེ་རིང་འགོ་ནས་ཨ་ནི་ངས་ད་ག་ལབ་དགོས་རེད། སབ་སི་ཀ་རའི་བར་སུ་ཡིན་འདྲ་སུ་འདྲ་ཅིག་གིས་ང་ལ་འདི་བཏང་བ་འདི་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བྱུང་ན་ཨ་ནི་ཁྱོད་རང་གི་མིང་དང་འདི་ཚོ་ཨ་ནི་ང་ལ་མཆན་ནང་ལ་བྲིས་བཞག་རོགས་གྱིས། མ་བྲིས་པ་ཡིན་ན་ཁྱད་པར་མི་འདུག་ཡིན་ནའི་དེ་རིང་འདི་ངས་གོ་སྐབས་འདི་ཟིན་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།